རྣམ་པ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་བསྐྱར་དུ་གྲངས་ཆ་སྦྲགས་མ་གྲངས་ཆ་བཟོ་སྟངས་ཅིག་བསྐྱར་སྦྱོང་ཞུ་གོ། གྲངས་ཆ་སྦྲགས་མ་དེ་གྲངས་ཆ་ལ་བཟོ་སྟངས་གང་ཡིན་ཟེར་ན། གྲངས་ཆ་སྦྲགས་མ་བསྐུར་ནས་ཨ་ནི་གྲངས་ཆ་ཆེ་ཆུང་ག་རེ་འདུག་ཆེ་ཆུང་བསྡུར་ཤོག་ལབ་པ་ཡིན་ན། ཨ་ནི་གྲངས་ཆ་སྦྲགས་མ་དེ་གྲངས་ཆ་མ་བཟོས་ན་ཡོང་གི་མ་རེད། འོ་དེ་བྱེད་དུས་ཙམ་པ་དཔེར་ན་འདི་འདྲའི་འདྲ་བ་ཅིག་རེད་བ། གྲངས་ཆ་སྦྲགས་མ་འདི་འདྲའི་ཞིག་བསྐུར་བཞག་ཡོད་རེད་བ། དེ་གྲངས་ཆ་སྦྲགས་མ་གཉིས་དང་བཞི་ཆ་གསུམ་དང་། ཨ་ནི་བདུན་ཆ་ལྔ་ཆེ་ཆུང་ག་གི་ཆེ་རེད་ལབ་ནས། ཨ་ནི་ཆེ་ཆུང་རྟགས་རྒྱབ་ཤོག་ཨ་ནི་འདྲ་བ་ལབ་ཡིན་ན། སུ་ཆེ་ཡོད་ཧ་གོ་གི་མ་རེད་བ། ཧ་མ་གོ་དུས་ཙམ་པ་ཨ་ནི་གྲངས་ཆ་སྦྲགས་མ་འདི་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན། དེ་བྱེད་དུས་ཙམ་པ་གྲངས་ཆ་སྦྲགས་མ་དེ་གྲངས་ཆ་བཟོ་དགོས་ཡོད་རེད། གྲངས་ཆ་སྦྲགས་མ་དེ་གྲངས་ཆ་བཟོ་ན་བཟོ་དུས་ཙམ་པ་ག་རེ་བྱེད་དགོས་ཡོད་རེད་ལབ་ན། ཨ་ནི་མ་ཆ་དང་ཧྲིལ་གྲངས་བསྒྱུར། ཁོ་རང་གཉིས་བསྡོམས་དགོས་ཡོད་རེད་ལབ་རེད། མ་ཆ་དང་ཧྲིལ་གྲངས་བསྒྱུར་ལབ་དུས་ཙམ་པ་དེ་འདུག་བ། དེ་ཧྲིལ་གྲངས་དེ་འདུག་བ། མ་ཆ་བཞི་འདུག་བ། ཨ་ནི་དེ་ལ་བུ་ཆ་བསྡོམས་ཡ་རེད། བྱེད་དུས་ཙམ་པ་ཨ་ནི་དང་པོ་མ་ཆ་དང་ཧྲིལ་གྲངས་གཉིས་བསྒྱུར་རྩིས་རྒྱག་དགོས་རེད། མ་ཆ་དང་ཧྲིལ་གྲངས་གཉིས་བསྒྱུར་རྩིས་བརྒྱབ་ན་ག་ཚོད་ཆགས་ཀྱི་འདུག་དྲུག་ཆགས་ཀྱི་འདུག་བ། དྲུག་ཁོ་རང་གཉིས་བསྒྱུར་རྩིས་བརྒྱབ་ན་དྲུག་ཆགས་ཀྱི་འདུག་བ། བཞི་གཉིས། ཨོ། དྲུག་ས་བརྒྱད་ཆགས་ཀྱི་འདུག་བ། བཞི་གཉིས་བརྒྱད་རེད་བ། བཞི་གཉིས་བརྒྱད་ཆགས་ཀྱི་འདུག་བ། ཨོ་ཡ། ཁོ་རང་གཉིས་བསྒྱུར་རྩིས་བརྒྱབ་ན་བཞི་བརྒྱད་ཆགས་ཀྱི་འདུག་བ། ད་དེ་ལ་བུ་ཆ་དེ་བསྡོམས་ཡ་རེད། བསྡོམས་དུས་ཙམ་པ་བུ་ཆ་དེ་བསྡོམས་པ་ཡིན་ན་ནི་ག་ཚོད་ཆགས་ཀྱི་འདུག་ཨོ། དེ་ལ་བུ་ཆ་དེ་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་འདུག 11་ཆགས་ཀྱི་འདུག་བ། བྱེད་དུས་ཙམ་པ་ད་ག་རེ་ཆགས་པ་རེད། བུ་ཆ་11་མ་ཆ་རང་འཇགས་རེད། ད་གི་རེད། ད་ཁོ་གྲངས་ཆ་ཆགས་སོང་། གྲངས་ཆ་དངོས་གནས་ཆགས་སོང་ཨ། གྲངས་ཆ་དངོས་གནས་ལ་འོ་ར་ད་གྲངས་ཆ་སྦྲགས་མ་མ་ཡིན་པ་ཆགས་སོང་ཨ། གྲངས་ཆ་རྫུན་མ་དེ་རེད། དེ་ཡིན་ན་ཡང་གྲངས་ཆ་རེད་བ་འདི། ཨོ་དེ་བྱེད་དུས་ཙམ་པ་ད་བྱེད་ཡ་ཡོད་རེད། གཞི་ནས་བྱེད་ཡ་ཡོད་རེད། གཞི་མ་གཏོགས་བྱེད་ཡ་ཡོད་མ་རེད། ད་འདི་ག་རེ་བྱེད་ཡ་རེད་ལབ་ན། ད་དེ་གྲངས་ཆ་དེ་ད་ཚར་གཅིག་བྱེད་ཡ་རེད། བུ་ཆ་11་ཡོད་རྒྱུ་གི་མ་ཆ་བཞི་ཡོད་རྒྱུ་གཅིག་དང་། ཨ་ནི་བུ་ཆ་ལྔ་ཡོད་རྒྱུ་མ་ཆ་ལྔ་གི་འོག་ལ་བདུན་ཡོད་རྒྱུ་ཁོ་རང་གཉིས་ད་སུ་ཆེ་འདུག་ད་ལྟ་ཡ་རེད། ད་སུ་ཆེ་འདུག་ལྟ་ཡ་དེ་ཙམ་པ་ད་ལྟ་དང་གྲངས་ཆ་གཉིས། ད་གཉིས་ཀ་ལོ་གྲངས་ཆ་ཆགས་སོང་སྟེ། འདི་གྲངས་ཆ་ཆགས་སོང་ཨ། ཨ་ནི་འདི་གྲངས་ཆ་རེད་དེ་ཡོད་ར། སྔོན་མ་འདི་གྲངས་ཆ་རེད་དེ་ཡོད་ར་བ། ད་ཁོ་རང་གཉིས་ཆེ་ཆུང་ལྟ་དུས་ཙམ་པ་ཁ་སང་སྔོན་མ་འདི་ད་ལབ་ཚར་ཡིན་པ། ཁོ་རང་གཉིས་བསྒྱུར་ན། 7 7 11 ས་77་རེད་བ། ཁོ་ལ་77་རག་གི་འདུག་བ། འདི་ལ་ག་ཚོད་རག་གི་འདུག 4 5 ས་20་རག་གི་འདུག་བ། བྱེད་དུས་ཙམ་པ་ཨ་ནི་ཁོ་ལ་20་རག་གི་འདུག་ཁོ་ལ་75 77་རག་གི་འདུག་བ། དེ་བྱེད་དུས་ཙམ་པ་ད་སུ་ཆེ་རེད། ཁོ་ཆེ་རེད། འོ་དེ་འདྲ་བྱས་ནས་གྲངས་ཆ་སྦྲགས་མ་ཞིག་བསྐུར་ཡིན་ན། ཨ་ལས་སྔོན་ལ་དང་པོ་སྔོན་ལ་གྲངས་ཆ་སྦྲགས་མ་དེ་གྲངས་ཆ་བཟོས་ནས་ཨེ་གཞི་ནས་ཁོ་རང་གཉིས་ཆེ་ཆུང་ལྟ་ན་མ་གཏོགས་གྲངས་ཆ་སྦྲགས་མ་ཁོ་རང་ཁ་ཐུག་ལ་ཤར་རྒྱག་ཆེ་ཆུང་ལྟ་ཐུབ་ཀྱི་མ་རེད། འོ་ཡ། དེ་གསལ་བོ་བྱུང་སོང་ངས། ད་དེ་ང་ཚོ་ཤོག་གྲངས་42་ལ་འདུག་བ། ཤོག་གྲངས་42་ལ་ཡོད་རྒྱུ་དེ་དེ་རིང་ང་ཚོ་བྱེད་ཡ་ཡིན་པ། དེ་བྱེད་དུས་ཙམ་པ་ཤོག་གྲངས་42་ལ་ཨ་ནི་གཤམ་གསལ་གྲངས་ཆ་རྣམས་བསྡུར་ཏེ། རྟགས་ཆེ་རྟགས་དང་ཡང་ན་ཆུང་རྟགས་བྲིས་ལ་འདུག་བ། དེ་བྱེད་དུས་ཙམ་པ་ད་ཀ་དེ་ཡིན་ན་དེ་ཏག་ཏག་རེད་འདུག་དེ་ཁ་འདྲ་བོ་ཡིན་ན་ཆ་མཚོན་པ་ཡིན་ན་གཉིས་ཀ་ལོ་གྲངས་ཆ་སྦྲགས་མ་རེད་འདུག་བ། ད་གཉིས་ཆ་ལོ་གྲངས་ཆ་སྦྲགས་མ་ཡིན་ན། དེ་ལ་དཔག་པའི་ཡང་དེ་བྱས་རེད་ད། དེ་དཔེར་ན་གཉིས་ཆ་ལོ་གྲངས་ཆ་སྦྲགས་མ་ཡིན་ན། གཉིས་ཆ་ལོ་གྲངས་ཆ་སྦྲགས་མ་ཡིན་ན། གཉིས་ཆ་ལོ་གྲངས་ཆ་སྦྲགས་མ་ཡིན་ན་རོ། ཨ་ནི།